རྒྱ་གར་ཡུལ་དུ་གྲུབ་ཆེན་ནག་པོ་པ། ཁ་བ་ཅན་དུ་མཆོག་དུས་གསུམ་མཁྱེན། མ་འོངས་སངས་རྒྱས་ནམ་མཁའི་ཐིག་ལེ་ཅན། སྐྱབས་མགོན་ཏཱ་ར་ནཱ་ཐ་གསོལ་བ་འདེབས། རབ་རྒྱས་ཕན་བདེ་འབྱུང་གནས་རིན་པོ་ཆེ། འགྲོ་བའི་སྐྱབས་གཅིག་སངས་རྒྱས་ཀུན་གྱི་དངོས། ཁྱབ་བདག་ངོ་བོ་རྗེ་བཙུན་ཁྲི་ཆེན་མགོན། ཀུན་དགའ་སྙིང་པོའི་ཞབས་ལ་གསོལ་བ་འདེབས། ཨོ་ལགས་སོ། དེ་ནས་ད་དེ་རིང་ཡིན་ན། རྗེ་བཙུན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་གླེང་བ་ཞེས་པའི་སྒྲ་ཚོམས་འདིའི་སྟེང་དུ་ནས། ད་ཏཱ་ར་ནཱ་ཐའི་ཁོང་གི་ད་མ་བྱུང་གི་མཛད་པ་བསམ་གྱིས་མི་ཁྱབ་པ་ཡོད་པའི་ནང་ནས་ད་ཅིག་ང་ཚོས་ཕར་ཕྱོགས་སྟོན་ཙམ་ཟེར་ཚིག་ཉུང་ཉུང་ཞིག་གི་སྟེང་ནས། ད་མདོར་མཚོན་པ་ཙམ་ཟེར་དེ་ནས་རང་གིས་ན་ཞུ་བསམ་གྱི་ཡོད་ཞུ་ཆོག་དེ་ཡིན། ནས་ན་ད་རྗེ་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་ཁོང་ལྟ་བུ་མཚོན་པ་ཡིན་ན། རྒྱ་གར་འཕགས་པའི་ཡུལ་དུ་ད་གྲུབ་ཆེན་ནག་པོ་སྤྱོད་པ་ལ་སོགས་པའི་དེ་ནས་འོ་གྲུབ་བརྙེས་ཀྱི་དེ་ནས་སར་གཤེགས་པའི་མཁས་གྲུབ་རབ་དང་རིམ་པ་མང་པོའི་སྐྱེ་བ་བཞེས་པ་ཅིག་དང་། དེ་ནང་བཞིན་གྱི་ང་ཚོའི་འོ་ཁ་བ་གངས་ཅན་པའི་ལྗོངས་འདིར་བསམ་བློ་བཏང་ན་བཀའ་བརྒྱུད་པའི་ཁྲོད་ནས་འབའ་རོམ་དར་མ་ཤཱཀྱ་ཆེན་པོ་ལ་མངའ་བརྙེས་པ་འདྲ་ན། ད་རི་བོ་དགེ་ལྡན་པའི་ཕྱོགས་ནས་ཡིན་ན། དེ་ནས་འཇམ་དབྱངས་ཆོས་རྗེ་དང་། དེ་ནང་བཞིན་གྱི་ཏཱ་ར་ནཱ་ཐའི་ད་རྣམ་ཐར་སློབ་བཞི་ཡན་ཆད་ཀྱི་རྣམ་ཐར། འོ་དེ་ནས་མ་གསུངས་ཤིག་ཡོད་རེད། འོ་དེའི་ནང་ལོགས་ན་ཡང་དེ་ནས་སྔ་འགྱུར་རྙིང་མའི་ཕྱོགས་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས། འོ་དེ་ནས་རོང་ཟོམ་ལོ་ཙཱ་བ། ཆོས་བཟང་སོགས་དེ་ནས་མཁས་གྲུབ་རབ་དང་རིམ་པ་མང་པོ་ཟིག་གིས་དེ་ནས་སྐྱེ་བ་བཞེས་ནས་དེ་ནས་འགྲོ་བ་དེ་ནས་ཅིག་ཐམས་ཅད་དང་ཡང་སྒོས་སུ་ང་ཚོ་བོད་ཁ་བ་གངས་ཅན་པའི་ལྗོངས་འདིར་ཁོང་གི་སྐྱེ་ཕྲེང་རབ་དང་རིམ་པ་མང་པོ་བྱུང་ནས་གདུལ་བྱ་གང་ལ་གང་འདུལ་གྱི་དེ་ནས་སྤྲུལ་པ་སྣ་ཚོགས་ཀྱི་སྒོ་ནས་ཆོས་སྣ་ཚོགས་བསྟན་ནས། འོ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་མགྲིན་པའི་དཔལ་དུ་གྱུར་པ་ཡིན་པ་དེ་ནི་རེད། དེ་ནས་ཁོང་གི་ད་སྐྱེ་ཕྲེང་ཡིན་ན་ཁོང་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་རང་གི་མཛད་བཞག་པའི་སྐྱེ་ཕྲེང་། འོ་དེ་ནས་14་ལ་སོགས་པ་དེ་ནས་གསོལ་འདེབས་ཡོད་པ་སོགས་ད་ཁོང་གི་དེ་ནས་སྐྱེ་ཕྲེང་མང་པོ་ཅིག་དེ་ནས་བྱུང་ཡོད་པ་དེ་ད་ཅིག་ཡོངས་གྲགས་རྩོད་མེད་དུ་གྲུབ་པ་ཅིག་དང་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་རང་གིས་དེ་ནས་རྣམ་ཐར་མ་བཅུ་ལྷུག་པ་སོགས་ཀྱི་སྐབས་སུ་དེ་ནས་འོ་གསལ་ཞིང་རྒྱས་པར་གསུངས་ཡོད་པ་ལྟར་ཡིན་པ་དེ་ནི་རེད། དེ་ནས་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་ཁོང་ལྟ་བུ་མཚོན་པ་ཡིན་ན་ད་ཅིག་དངོས་གནས་སྐྱེས་སྟོབས་ཀྱི་ཤེས་རབ། སྦྱངས་སྟོབས་ཀྱི་ཡོན་ཏན་ཕྱོགས་གང་ཅིའི་ཆ་ནས་དེ་ནི་ཕུན་སུམ་ཚོགས་པ། འོ་དེ་ནི་བོད་ཁ་བ་གངས་ཅན་པའི་ལྗོངས་འདིར་དེ་ནི་མདོ་སྔགས་རྒྱུད་སྡེ་རྒྱ་མཚོའི་མངའ་བདག་མཁས་དང་གྲུབ་པའི་དབང་ཕྱུག་འོ་དེ་ནི་མཁས་པ་རྣམས་ཀྱི་གཙུག་གི་རྒྱན་དུ་གྱུར་པ་གྲུབ་པའི་དབང་ཕྱུག་རྣམས་ཀྱི་དེ་ནི་འོ་དབང་ཕྱུག་རྟོགས་པའི་དབང་ཕྱུག་རྣམས་ཀྱི་རྒྱལ་པོ། འོ་དེ་ནི་ཅིག་ད་བྱུང་བ་དེ་ཅིག་ང་ཚོའི་བློ་བཟོར་གནས་པ་ཟེར་ན་ཆོས་བརྒྱུད་རིས་སུ་མེད་པ་ལ་གྲགས་དང་དེ་ནི་གྲགས་བཞིན་པ་ཅིག་ཡིན་པ་དེ་ནི་རེད། འོ་དེ་ནས་ཡིན་ན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་རང་ཉིད་ད་དེ་ནས་ཅིག་ཁོང་ཀུན་དགའ་གྲོལ་མཆོག་གི་དེ་ནས་སྐུའི་ཡང་སྲིད་སུ་དེ་ནས་བྱོན་པ་ཅིག་ཁོང་ཆུང་ངུའི་དུས་ནས་དེ་ནས་ད་ཅིག་ཀུན་དགའ་གྲོལ་མཆོག་གི་དེ་ནས་ཡང་སྤྲུལ་འཁྲུལ་མེད་ཡིན་པ་དེ་ངོས་འཛིན་མཛད་བཞག་པ་འོ་དེ་ནས་ཅིག་ཆགས་འདུག་ཡོད་རེད། ངོས་འཛིན་མཛད་ན་ཡང་ཅིག་ང་ཚོའི་སློབ་སྦྱོང་མི་དགོས་ནི། འོ་དེ་ནས་ད་མི་ཚེ་དེ་དེ་ནས་ཐོབ་གོ་ས་དང་མང་ཙམ་དུ་བེད་སྤྱོད་བཏང་ནས་འགྲོ་བ་ཙམ་མ་ཡིན་པར། ཁོང་ལྟ་བུ་མཚོན་པ་ཡིན་ན། ཕྱོགས་དང་རིས་སུ་མ་མཆིས་པའི་དེ་ནས་ཡ་ཅིག་བླ་མ་དུ་མ་དེ་ནས་བསྟེན་ཡོད་རེད། ཅེས་སྟག་ལུང་བ་སོགས་དེ་ནས་བླ་མ་བསམ་གྱིས་མི་ཁྱབ་པ། དེ་དང་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་ནས། ལོ་མང་བར་དུ་དཀའ་སྤྱད་སྡུག་རུས་བརྒྱབ་ནས་དེ་ནས་གཉེར་ཡིན་ན་ཡང་མདོ་སྔགས་རིག་གནས་དང་བཅས་པ་ཡོངས་སུ་རྫོགས་པ་དེ་སྦྱང་བ་མཐར་ཕྱིན་པ་བྱས་པ་ཅིག་དང་། སྒོམ་པའི་ཉམས་རྟོགས་ཀྱི་ཡིན་ན་དེ་ནས་ཡ་ཅིག་འོ་དེ་ནས་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་དེ་ནས་ཐོབ་ནས་གྲུབ་པའི་སར་གཤེགས་སོང་བ་དེ་འདྲ་ཅིག་ཡིན་པ་ཅིག་རེད། ཁོང་གིས་ན་ད་ཅིག་ང་ཚོའི་གཞུང་ལུགས་ལ་སྦྱང་བ། མདོ་སྔགས་ཐམས་ཅད་ལ་སྦྱང་བ་བྱེད་ཚུལ་གྱི་རིམ་པ་ལ་སོགས་པ་དེ་རིང་ཧ་ཅང་ད་ཅིག་ཚད་མ་གི་སྐོར་རིགས་གཏེར་ཡིན་ན་ཚད་མ་རྣམ་འགྲེལ་རྣམ་ངེས་ལ་སོགས་པ་སྦྱང་བ་བྱེད་ཚུལ་གྱི་རིམ་པ། དེ་ནས་ཕར་ཕྱིན་གྱི་གཞུང་ལུགས་ལ་སོགས་པ་ཁོང་གིས་སྦྱང་བ་མཛད་ཚུལ། དེ་ནང་བཞིན་གྱི་ད་དབུ་མའི་སྐོར་འཇུག་པ་རང་འཇུག་པ་རྩ་འགྲེལ་ན་དབུ་མ་རྩ་བ་ཤེས་རབ་སོགས། དེ་ནས་དབུ་མའི་གཞུང་ལུགས་མང་བོ་ལ་ཐོས་བསམ་མཛད་བཞག་ཡོད་པ། དེ་ནང་བཞིན་གྱི་ད་མངོན་པ་དང་དེ་ནས་འདུལ་བ་ལ་སོགས་པའི་གཞུང་ལུགས་ཀུན་ལ་དེ་ནས་རྒྱས་ཤིང་རྒྱས་པར་མ་དེ་ནས་གསན་བསམ་སྦྱང་བ། རྒྱུན་དུ་ཁོང་གིས་ཡིན་ན་གཞུང་ལུགས་ཡིན་ན་མཛད་ཚབ་མང་པོ་ཉི་མ་རེ་རེ་ལ་དེ་ནས་བློ་འཛིན་གནང་གི་ཡོད་ནི། དེ་ནས་ཁོང་གི་རང་རྣམ་མ་བྲིས་ལྷུག་པ་ལ་སོགས་པའི་སྐབས་སུ་གསུངས་འདུག་ཨ། དེ་ནས་ང་ཚོ་ཅི་ནས་གྲྭ་བ་ཅིག་ཡིན་ན་ཞོགས་ཤུལ་ཙམ་ཙམ་བློ་འཛིན་བྱེད་མཁན་མེད་ན། ད་ཅིག་ཁོང་གིས་ཡིན་ན་དེ་ནས་གྲྭ་བ་བྱེད་པ་ལ་དོན་ཆེན་པོ་མི་འདུག་ཟེར་ན་དེ་ནས་མང་བོ་ཅིག་མ་གསུང་གི་ཡོད་པ་དེ་ནས་ཅིག་རེད། མདོར་ན་རྣམ་པ་ཐམས་ཅད་ཀྱིས་ང་ཚོའི་དཔལ་ལྡན་རྒྱལ་བ་ཇོ་ནང་མཚོན་པ་ཡིན་ན་རྗེ་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་དང་ཀུན་མཁྱེན་ཡབ་སྲས་ཀྱི་རྗེས་སུ་སློབ་ཅེས་སོགས། དེ་ནས་དཔལ་ལྡན་བླ་མའི་རྣམ་ཐར་ཅི་ནུས་སློབ་མའི་ཉམས་ལེན་ཟེར་བ་ནང་བཞིན་ཅིག་རེད་ན། དེ་ན་དེ་དག་གི་རྣམ་ཐར་ནང་ན་ཡ་ཅིག་ལྟ་ད་ནི་རྣམ་པ་ཐམས་ཅད་ཀྱི་ཐོས་བསམ་སྒོམ་གསུམ་དགོས་ནོ། འཆད་རྩོད་རྩོམ་གསུམ་དགོས་ནོ། འོ་སྒྲུབ་པ་ཉམས་ལེན་དགོས་ནོ། འོ་མདོ་སྔགས་བསྟན་པ་འགལ་མེད་ཁྱེར་དགོས་ནོ། འོ་བཤད་སྒྲུབ་བསྟན་པ་འགལ་མེད་བྱེད་དགོས་ནོ། ཅིག་གང་མ་ཤེས་པ་དེ་ཤེས་པར་བྱེད་དགོས་ནོ། ཤེས་པ་དེ་ཉིད་ཉམས་སུ་ལེན་དགོས་ཡི་རིམ་པ་དེ་དེ་ནི་གསལ་ཐག་ཆོད། ཁོང་རྣམ་པ་ཚོའི་རྣམ་ཐར་ད་ལྟ་ཧ་གོ་གི་རེད། དེ་ནི་རྣམ་པ་ཐམས་ཅད་ཀྱིས་དེ་ནི། མ་གཏོགས་པའི་རང་ཉིད་ཀྱིས་དེ་ནི་ཡང་སྒྲུབ་པ་ཉམས་ལེན་མ་ཐུབ། རང་ཉིད་ཀྱིས་ཐོས་བསམ་སྒོམ་གསུམ་མ་ཐུབ་པ་རྒྱུ་མཚན་དུ་བྱས་ནས། འོ་ད་ཅིག་གི་དེ་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་བསྟན་པ་ལ་སོགས་པ་འཆད་རྩོད་རྩོམ་གསུམ་ཐོས་བསམ་སྒོམ་གསུམ་ལ་སོགས་པ་མི་དགོས་ཟེར། ད་དེ་ནི་རང་རང་སོ་སོའི་ད་ཅིག་བྲེ་ཁ་གྲོང་ཆོག་རེ་འགྲིམ་གྱི་ན་ར་དེ་ནི་དེ་ལྟ་ནི་ཡང་ཙམ་གྱིས་ཡོང་གི་ཡོད་མ་རེད། དེས་ན་རྗེ་བཙུན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་རྣམ་ཐར་དུས་ད་ཁོང་གི་སློབ་གཉེར་བྱུང་ནི་ཆི་ནི་སྐབས་ལས་རྒྱལ་བ་གི་ཀུན་མཁྱེན་དོན་རང་ཡབ་སྲས་རྣམས་ཀྱི་སློབ་གཉེར་གྱི་བྱུང་ནི་དབུས་གཙང་གི་ས་སྐྱ་ཆོས་གྲྭ་རེད། དེ་ནས་ཅིག་ང་ཚོ་གསང་ཕུ་ཆོས་གྲྭ་སོགས། དེ་ནས་དབུས་གཙང་གཉིས་ཀྱི་ཆོས་གྲྭ་ཁག་དེ་ནས་ཅིག་ང་ཚོ་གྲྭ་སྐོར་མཛད། འོ་དེ་ནས་ཐོས་བསམ་སྒོམ་གསུམ་ཕུལ་དུ་བྱུང་བ་མཛད་བྱུང་བ་རྐྱང་རྐྱང་ཆགས་འདུག་ཡོད་པ་དེ་ནས་ཅིག་རེད། དེའི་རྒྱུ་མཚན་གྱིས་ང་ཚོ་ཡ་ད་ལྟའི་བར་དུ་ཁོང་རྣམ་པ་ཚོའི་ཡོན་ཏན་དེ་དེ་ནས་ཡ་ཅིག་ང་ཚོ་གཞུང་ལུགས་དུ་མ་བརྩམས་ནས་ད་ལྟ་དེ་ནས་ཁོང་རྣམས་ཀྱི་བཤད་འགྲེལ་དེ་ང་ཚོས་ལྟ་རྒྱུ་ཡོད་པ་མཐོང་རྒྱུ་ཡོད་པ་རིག་རྒྱུ་ཡོད་པ་དེ་ནས་ཅིག་ཆགས་འདུག་ཡོད་པ་དེ་ནས་རེད། འོ་དེ་ནང་བཞིན་གྱི་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་ཁོང་གིས་ན་མདོ་ཕྱོགས་ནས་ད་ཧ་ཅང་མཁས་པ་བསམ་གྱིས་མི་ཁྱབ་པ་ཡིན་པ་བཤད་མ་དགོས་པ་རེད། སྔགས་ཕྱོགས་ནས་བསམ་བློ་བཏང་ན་ཁོང་གི་ད་སྒྲ་རིག་ལྟ་བ་དེ་བོ་ཁ་བ་གངས་ཅན་པའི་ལྗོངས་ན་ཆེས་དཀོན་མོ་ལྟ་བ་ཟེར་དེ་ནས་ཆགས་འདུག་ཡོད་པ། འོ་དེ་ནས་ཅིག་ཡིན་པ་རེད། ཁོང་གིས་དེ་ནས་མ་བསླབ་པར་འོ་དེ་ནས་སྐྱེས་སྟོབས་ཀྱི་ཤེས་རབ་ཟེར་ན་འདྲ་གི་ཡང་ན་སྐྱེ་བ་སྔོན་སྦྱངས་ཀྱི་སྟོབས་ཀྱིས་འོ་དེ་ནས་སྒྲ་དེ་དེ་ནས་ཐོགས་མེད་དུ་དེ་ནས་མཁྱེན་པ། དེ་ནས་དབྱངས་ཅན་སྒྲ་རིག་ཆེན་པོ་དེ་ནས་དེ་མཛད་ཡོད་པ་དེ་དེ་ནས་ཡིན་པ་དེ་ནས་རེད། དེ་དང་ནི་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་ལོ་རྒྱུས་ཀྱི་ཕྱོགས་ནས་བསམ་བློ་བཏང་ན། ད་སྤྱིར་བཏང་ཁོང་གི་དེ་ནས་རང་རྣམ་གཅིག་པུ་བསམ་བློ་བཏང་ན་བོད་ཁ་བ་གངས་ཅན་པའི་ལྗོངས་ནས་དེ་ནས་རང་རྣམ་རྒྱས་པ་ཟབ་ཅིང་རྒྱ་ཆེ་བ། འོ་དེ་ནས་དྲང་བདེན་ཡིན་པ། འོ་དེ་ནས་གསལ་བོར་བཤད་ཡོད་པ། གྲ་རྒྱས་པོ་ཡིན་པ་དེ་ནས་ཕལ་ཆེར་མ་བྱུང་བ་ལྟ་བུ་ཞིག་ལྷག་པར་དུ་ཁོང་གིས་བརྩམས་པའི་རྒྱ་གར་ཆོས་འབྱུང་ལྟ་བུ་བསམ་བློ་བཏང་ན། ད་ལྟ་འཛམ་བུ་གླིང་སྟེང་ན་ཡང་ཁོང་གིས་མཛད་བཞག་པའི་རྒྱ་གར་ཆོས་འབྱུང་ལྟ་བུ་ཞིག་མེད་པ་ཡིན་པ་དེ་ནས་ཅིག་ཆགས་འདུག་ཡོད་པ་དེ་རེད། སྤྱིར་བཏང་ཁོང་བྱོན་པའི་སྐབས་དེ་དུས་རྒྱ་གར་གྱི་ལོ་རྒྱུས་མང་བོ་ཡོད་རེད། དེ་དང་ཁོང་གིས་རྒྱ་གར་གྱི་དེ་ནས་པཎྜི་ཏ་མང་བོ་དངོས་སུ་ཞལ་འཚོ་གི་ཡོད་རེད། དེ་ནས་བརྟེན་ནས་ཁོང་གིས་ལེགས་སྦྱར་སཾ་སྐྲྀ་ཏའི་སྐད་དང་རྒྱ་གར་སྐད་མཁྱེན་གྱི་ཡོད་རེད། ད་ག་གཅིག་གཅིག་ཕན་ཚུན་འོ་དེ་ནས་ན་ཉམས་ཞིབ་བྱས་བགྲོ་གླེང་བྱས། ད་ཁོང་གིས་དེ་ནས་ཐུགས་བསྐྱེད་བླ་ན་མེད་པ་ལ་བརྟེན་ནས་དེ་ནས་ཡང་རྒྱ་གར་ཆོས་འབྱུང་ལ་སོགས་པ་བརྩམས་པ་རེད། དེ་བཞིན་སོང་རྒྱ་གར་ན་ད་ཁ་ཆེ་ཆོས་ལུགས་དེ་ནས་གི་དམག་མང་བརྒྱབ་ནས་རིག་གཞུང་དང་བཅས་པ་མར་མེ་སྲེག་བཏང་གི་མེ་སྲེག་བཏང་། དེ་ནས་རྩ་མེད་མང་བཟོས་སོང་བ་གི་རྒྱ་གར་ལོ་རྒྱུས་མང་ཉམས་སོང་བ་དེ་ནས་རེད། དེས་ན་ད་ལྟའི་ཆར་དེ་ནས་ང་ཚོ་ད་ཅིག་གི་དོན་དངོས་དང་མཐུན་པ་སའི་གནས་བབ་ཡུལ་གྲོང་ལ་སོགས་པ་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐས་ཇི་སྐད་བཤད་པ་ནང་བཞིན་གྱི་ད་ལྟ་རྒྱ་གར་ན་དེ་ནས་ཡང་དེ་ནང་བཞིན་གྱི་དེ་ནས་གནས་ལུགས་ལོ་རྒྱུས་དེ་དེ་ནས་ཡང་དེ་ཇི་མ་ཇི་བཞིན་དུ་གནས་འདུག་ཡོད་པ་དེ་ནས་རེད། དེའི་རྒྱུ་མཚན་གྱིས་རྒྱ་གར་གྱི་ནང་ཕན་ཚུན་ད་ང་ཚོ་མེ་འཁོར་ནང་དེ་ནས་འགྲོ་འོང་གི་དེ་རྒྱ་གར་ནང་ཤེས་ཡོན་པ་དེ་དུ་མོ་ཟིག་ཡོད་ནས་བཟུང་སྟེ། ད་བོད་པ་མི་ཤེས་ཉེན་ན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་དེ་ན་ཤེས་ཀྱི་རེད། ཇོ་ནང་བ་ཟེར་གྱི་མ་ཤེས་ན་ཡང་ཏཱ་ར་ནཱ་ཐ་ཟེར་ན་ཤེས་གི་རེད། ཁོ་རང་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་དེ་ཧིན་དུའི་སྐད་ཀྱི་ཐོག་བསྒྱུར་བ་རེད། དེ་ནང་བཞིན་གྱི་ཨིན་ཇི་གི་སྐད་ཀྱི་ཐོག་བསྒྱུར་ཡོད་རེད། འོ་དེའི་རྒྱུ་མཚན་གྱིས་ཧ་ཅང་དེ་ནས་དེ་ན་ལོ་རྒྱུས་སྨྲ་བ་ཡང་ཁོང་ལྟ་བུ་ཟིག་ཕལ་ཆེར་བྱུང་མ་མྱོང་བ་ལྟ་བུ་ཅིག་ཆགས་འདུག་པ་རེད། ཁོང་གིས་བརྩམས་པའི་རྣམ་ཐར་མང་པོ་ཡོད་རེད། ཁོང་གིས་བརྩམས་པའི་དེ་ནས་ཤིང་བལ་བཀའ་བརྒྱུད་ཀྱི་ཆོས་འབྱུང་སོགས། འཇིགས་བྱེད་ཆོས་འབྱུང་ལབ་ན་དེ་ནས་དུས་འཁོར་ཆོས་འབྱུང་སོགས་ད་ཧ་ལས་པ་བསམ་གྱིས་མི་ཁྱབ་པ། དེ་ནས་ཆོས་འབྱུང་གཞན་པ་ཚོ་ཡིན་ནའང་འཇིགས་བྱེད་ཆོས་འབྱུང་ལབ་ན་འདི་སོགས་དེ་ནས་ཧ་ལས་པ་བསམ་གྱིས་མི་ཁྱབ་པའི་ནས་བརྩི་གི་ཡོད་ཉིན་ལ་དེ་ནས་རེད། སྔོན་མ་བླ་བྲང་བཀྲ་ཤིས་འཁྱིལ་གྱི་ཁྲི་ཆེན་དགེ་འདུན་རྒྱ་མཚོ་ཁོང་གིས་ཡིན་ན། དེ་ནས་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་འཇིགས་བྱེད་ཆོས་འབྱུང་དེ་ཁོང་གི་དབུ་ཐོག་བཞག་ནས་ཁོང་གིས་བྱང་ཆུབ་ཟེར་གསུངས་འདུག་དེ་ནས་རེད། འོ་དེ་ནས་ནང་བཞིན་གྱི་ཁོང་གིས་དེ་ནས་ལོ་རྒྱུས་ཆོས་འབྱུང་གི་ཕྱོགས་ནས་ན་མཁས་གྲུབ་བསམ་གྱིས་མི་ཁྱབ་པ། དེ་ནས་མཁས་པ་བསམ་གྱིས་མི་ཁྱབ་པ། འོ་དེ་ནས་ཅིག་ཡིན་པ་དེ་ནས་རེད། གཞན་གྱི་ད་ང་རྒྱུད་སྡེ་ཟེར་བསམ་བློ་བཏང་ན་ཧ་ལས་པ་བསམ་གྱིས་མི་ཁྱབ་པ། འོ་ཁ་བ་གངས་ཅན་མའི་ལྗོངས་འདིར་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་ལྟ་བུ་དེ་ནས་འོ་དེ་ནས། སྔགས་ཕྱོགས་རྒྱུད་སྡེ་བཞི་ལྷག་པར་བླ་མེད་ཀྱི་ཕྱོགས་ནས་དེ་ནས་དུས་འཁོར་གྱི་སྐོར་ཆོས་སྐོར་རེད། བསྐྱེད་རྫོགས་ཀྱི་ཆོས་སྐོར་རེད། བདེ་མཆོག་གི་ཆོས་སྐོར་རེད། གསང་བ་འདུས་པ་རེད། དགྱེས་རྡོར་རེད། དེ་ནས་འཇིགས་བྱེད་རེད། དེ་ནས་མ་ཧཱ་མ་ཡ་རེད། འོ་དེ་ནས་ད་ཅིག་ང་ཚོའི་ཤིང་ཆོས་ཀྱི་སྐོར་རེད། ད་བདེ་མཆོག་གི་སྐོར་པོ་ཏི་བཞི་ལྔ་ཟིག་འདུག་འོ་དེ་ནས་ལ་སོགས་པ་མཚོན་པའི་སྔགས་ཀྱི་རྒྱུད་སྡེ་རྒྱ་མཚོའི་བདག་ཉིད་ཁོང་ལྟ་བུ་ཟིག་དེ་ནས་འོ་ཁ་བ་གངས་ཅན་པའི་ལྗོངས་དང་སྔགས་ལ་མཁས་པ་ཟིག་འོ་དེ་ནས་སྐབས་དེ་དུས་བྱུང་མ་མྱོང་བ་ཅིག་དངོས་གནས་ཅིག་ཕྱོགས་ཞེན་དང་ང་ཚོ་བཟོ་བསྟོད་ཆེ་བརྗོད་ཙམ་མ་ཡིན་པའི་དོན་གྱི་དངོས་སྟེང་ནས་དེ་ནས་གནས་ལུགས་ཟེར་འཆང་དུ་ཡོད་པ་དེ་ནས་མཛད་བཞག་པའི་ཅིག་ང་ཚོ་གསང་འདུས་ཀྱི་འགྲེལ་བ་རྡོ་རྗེ་འཆང་དགོངས་པ་ཟེར་བ་ནས་ན། བདེ་མཆོག་གི་དོན་འགྲེལ་ཕན་བདེའི་རྒྱ་མཚོ་ཟེར་བ་ནས་ན། འོ་དེ་ནས་སོགས་ཁོང་གིས་དེ་ནས་མཛད་བཞག་པའི་ད་ཅིག་སྔགས་ཀྱི་དེ་ནས་བཤད་པ་དེ་དག་ཡ་མཚན་རྨད་དུ་བྱུང་བ་བསམ་གྱིས་མི་ཁྱབ་པ་ཅིག་འཆང་དུ་ཡོད་པ་དེ་འདྲ་རེད། སྤྱིར་བཏང་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་ཁོང་གི་སློབ་དཔོན་གྱི་གྲངས་ན་རྒྱ་གར་འཕགས་པའི་དེ་ནས་སློབ་དཔོན་དེ་ནས་མང་བོ་ཅིག་ཡོང་གི་ཡོད་རེད། འོ་དེའི་དབང་གིས་དེ་ནས་ཅིག་རྒྱ་གར་སློབ་དཔོན་དེ་དག་གིས་མདུན་ནས་ཅིག་ང་ཚོའི་བོད་འདི་ལ་དེ་ནས་ཡོངས་གྲགས་སུ་དེ་ནས་མ་བྱུང་བའི་དེ་ནས་ཅིག་ཁོང་གིས་ན་སྔགས་ཀྱི་རྟོགས་པ། དང་དེ་ནས་ཐེག་པ་ཆེན་པོའི་དང་བློ་སྐྱེད་བསམ་གྱིས་མི་ཁྱབ་པ་མང་བོ་རག་པ་དེ་ཁོང་གི་རྣམ་ཐར་མ་བཅོས་ལྷུག་པའི་ནང་ན་དེ་རིང་མ་གསུངས་ཡོད་རེད། རྣམ་ཐར་མ་བཅོས་ལྷུག་པའི་ནང་རྗེ་བཙུན་སྦས་པའི་སངས་རྒྱས་གུ་རུ་ལྷོ་ཕྱོགས་པ་བུདྡྷ་གུཔྟ་ནཱ་ཐའི་དེ་ནས་ཞབས་ལ་གཏུགས་ནས་ཁོང་གིས་དེ་ནས་ཅིག་སྔར། དེ་ནས་མ་ཤེས་པའི་ང་རྒྱལ་ཆེན་པོ་རྙེད་པ་ཡིན་པ་དེ་ཁོང་གི་རྣམ་ཐར་མ་བཅོས་ལྷུག་པའི་ནང་ལོགས་ན་འོ་དེ་རིང་མ་གསུངས་ཡོད་རེད། གྲུབ་པའི་དབང་ཕྱུག་དམ་པ་འདིའི་བཀའ་དྲིན་གྱིས་ཐེག་པ་བླ་ན་མེད་པའི་གཞུང་ལུགས་ཀྱི་གྲུབ་མཐའ་ལ་སྔོན་མེད་པའི་བློ་སྐྱེད་དུ་མངོན་པར་གྲངས་སུ་བཏབ་པ་ཡང་500་ཙམ་བྱུང་བ་ད་ལྟ་ཡང་གཅིག་ཀྱང་མི་བརྗེད་པར་བཀྲ་ལམ་མེ་ཡོད་ཟེར་བ་དེ་ནི་མ་གསུངས་ཀྱི་ཡོད་པ་དེ་འདྲ་རེད། ད་གི་ཁོང་གིས་ཡང་དེ་ནས་སྔགས་ཀྱི་ཆོས་སྐོར་ལ་གོ་བ་ཆགས་པ་དེ་ཡང་ད་དེ་ནས་རྒྱ་གར་གྱི་སློབ་དཔོན་དེ་ནས་གུཔྟ་སྦས་པའི་འོ་དེ་ནས་རྣལ་འབྱོར་བ་ཁོང་གི་བཀའ་དྲིན་ཡིན་པ་འོ་དེ་ནས་མང་ཅིག་གསུངས་ཡོད་རེད། དེའི་རྒྱུ་མཚན་གྱིས་ད་མདོར་ན་ཐམས་ཅད་མཁྱེན་པ་ཏཱ་ར་སྔགས་རྒྱུད་སྡེ་བཞི་ཧ་ཅང་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་རེད། ཁོང་གིས་དེ་ནས་ཅིག་ང་ཚོ་ཕྱོགས་བསྒྲིགས་མཛད་བཞག་པའི་རྒྱུད་སྡེ་རབ་འབྱམས་སྐོར་ཡིན་ན་འདྲ་གི། རིན་འབྱུང་སྐོར་ཡིན་ན་འདྲ་གི། ད་དེ་ནས་མདོར་ན་དབང་ཆོག་མང་བོ་ཅིག་ཕྱོགས་བསྒྲིགས་མཛད་ནས་དེ་ནས་ཅིག་ང་ཚོས་གསར་རྙིང་རིས་སུ་མེད་པ་ཐམས་ཅད་ལ་དེ་ནས་དབང་ལུང་གི་ཁྲིད་གསུམ་བརྒྱུད་པ་མང་བོ་མ་ཉམས་པར་དར་སྤེལ་མཛད་བཞག་ཡོད་པ་དེ་ནས་རེད། ད་ལྟའི་ཆར་བསམ་བློ་བཏང་ན་བླ་བྲང་བཀྲ་ཤིས་འཁྱིལ་དུ་སོང་དེ་ནས་སྒྲུབ་ཐབས་རིན་འབྱུང་དེ་ཡ་དེ་ནས་ལུང་དེ་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་གསུང་གི་སྟེང་ནས་མ་འདོན་ཤོར་ཉེ་ན་ན། དེ་ནང་བཞིན་གྱི་དེ་ནས་བདེ་མཆོག་རབ་འབྱམས་ན་ན་དེ་ནས་མང་བོ་ཅིག་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་སྒྲུབ་ཐབས་ཀྱི་སྟེང་ནས་འོ་དེ་ནས་གསུང་གི་ཡོད་པ་དེ་འདྲ་རེད། དེ་ནང་བཞིན་གྱི་ད་བཀའ་བརྒྱུད་པའི་ཕྱོགས་ཡིན་ན་ཡང་ཁོང་གིས་དེ་ནས་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་མང་བོ་ཅིག་དེ་ནས་ཡང་ཉམས་ཆག་ཏུ་འགྲོ་བཞིན་པ་དེ་ཁོང་གིས་སླར་གསོ་མཛད་ནས་དེ་ནས་རྒྱ་ཆེར་མཛད་བཞག་པ་འོ་དེ་རིགས་ཅིག་ཡིན་པ་དེ་ནས་རེད། དེའི་རྒྱུ་མཚན་གྱིས་འོ་ཁ་བ་གངས་ཅན་མའི་ལྗོངས་འདིར་སྤྱིར་བཏང་ཅིག་ང་ཚོའི་རྒྱ་བརྒྱུད་ནང་བསྟན་དང་ལྷོ་བརྒྱུད་ནང་བསྟན་དེ་དག་ལས་ཁྱད་འཕགས་པའི་དེ་ནས་མདོ་སྔགས་ཆ་ཚང་བ་ཅིག་བོད་ཀྱི་ཡ་དེ་ནས་རིག་གཞུང་ནང་དུ་ཡོད་པ་རེད། ད་དེའི་ནང་དུ་ལྷག་པར་ལྷག་ཏུ་ད་རྒྱུད་སྡེ་ཐམས་ཅད་ཁ་ཚང་བ་རྒྱས་པར་མ་ཚང་བ་མེད་པ་དེ་ནས་ཅིག་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་ཁོང་གིས་འོ་དེ་ནས་གསུངས་བཞག་ཡོད་པ་དེ་ནས་ཅིག་རེད། ཁོང་གིས་མཛད་བཞག་པའི་ཕལ་ཆེར་སྔགས་ཀྱི་ཆོས་སྐོར་དེ་པོ་ཏི་ཕལ་ཆེར་18་ཀྱི་དེ་ནས་ཟིན་སླེབས་འགྲོ་གི་ཡོད་པ་དེ་ནས་རེད། ད་ལྟའི་ཆར་བཞུགས་པ་ ངོ་མ་ཡིན་ན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་གསུང་ཁ་ཐོར་མ་ཡིན་པའི་གསུང་འབུམ་པོ་ཏི་40ནང་དུ་ཡོད་པ་རེད། ཡིན་ནའང་དེའི་བར་དུ་ཡང་དུས་ཀྱི་འགྱུར་ལྡོག་དང་དེ་ནས་བསམ་སྦྱོར་ངན་པ་དེ་ནས་དབང་གིས་ད་མདོར་ན་ཡང་མང་བོ་ཅིག་དེ་ནས་ང་ཚོའི་ཉམས་ཆག་ཏུ་འགྲོ་བཞག་པ་དེ་ནས་རེད། ད་ནི་ཡིན་ན་ཡང་ད་ལྟའི་ཆར་ཡིན་ན་ཁོང་གིས་མཛད་བཞག་པའི་སྔགས་རྒྱུད་སྡེ་རྒྱ་མཚོའི་དེ་ནས་གཞུང་ལུགས་པོ་ཏི་དེ་ནས་18གི་དེ་ནས་བཞུགས་ཀྱི་ཡོད་པ་དེ་ནས་རེད། ནི་འོ་དེའི་རྒྱུ་མཚན་གྱིས་སྔགས་བླ་མེད་ལ་ཧ་ཅང་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་ཡིན་པ་དེ་ནས་ཅིག་ཡིན་པ་དེ་ནས། དེ་མ་ཚད་ཁོང་གི་གསུང་ལྟ་བུ་ཟེར་ན་ཧ་ཅང་བྱིན་རླབས་ཀྱི་ཚན་ཁ་རྒྱ་ཆེན་པོ་དེ་ནས་རེད། དེ་ནས་བཀའ་བརྒྱུད་པའི་མཁས་དབང་ཆེན་པོ་དེ་ནས་སི་ཏུ་པཎ་ཆེན། འོ་ཁོང་དབུས་གཙང་ཕྱོགས་སུ་ཕེབས་པའི་སྐབས་སུ་དབུས་གཙང་ཕྱོགས་སུ་བསྟན་པ་ཉམས་འགྲོ་དགོས་འདུག་ཉམས་འགྲོ་བའི་རྒྱུ་མཚན་གང་རེད་ན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་ལྟ་བུ་གསུང་བྱིན་རླབས་ཅན་གྱི་སྒྲ་གྲག་གི་མི་འདུག་ཟེར་བ་དེ་ནས་མ་གསུངས་ཡོད་པ་ནང་བཞིན་འདྲེན་ནས་དེའི་རྒྱུ་མཚན་ནི་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་གསུང་དེ་ཧ་ཅང་ཁྱད་འཕགས་ཡིན་པ་དེ་ནས་རེད། ང་རང་གིས་ཡིན་ན་བླ་མ་རྡོ་རྗེ་འཆང་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་བླ་མ་ཤ་བྲག་པར་གྱི་ནམ་རྒྱུན་དེ་ནས་ཞལ་གདམས་དེ་ནས་གནང་གི་འདུག་ང་ཚོས་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་གསུང་གི་མཐོང་དོན་དེ་མ་ཁྲིད་ལུང་སྦྲགས་ནས་སྦྱོར་དྲུག་ག་དེ་འདོན་དགོས་པ་དེ་བྱིན་རླབས་ཀྱི་ཚན་ཁ་ཆེན་པོ་རེད་ཅེས་དེ་ནས་དང་། དེ་ནས་འབའ་མདོ་བླ་མ་ཐུབ་བསྟན་དགེ་ལེགས་རྒྱ་མཚོའི་སྒོམ་རིམ་དེ་ཡིན་ན་ཧ་ཅང་གཞིར་གསར་བ་རེད་ཅེས། དེའི་རྒྱུ་མཚན་གྱིས་ད་དེ་ནས་དེ་གཉིས་ཀ་དེ་མ་དེ་ནས་སྦྲགས་ནས་ཁྲིད་ཀྱི་ཡོད་པའོ་དེ་ནས་ཅིག་རེད། དེའི་རྒྱུ་མཚན་གྱིས་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་ཁོང་ལྟ་བུ་ཡིན་ན་དེ་ནས་ད་བསམ་གྱིས་མི་ཁྱབ་པའི་སྐྱེས་བུ་འོ་དེ་ནས་ཅིག་ཡིན་པ། ད་ནི་རྒྱལ་བ་ཡོངས་གྲགས་ཀྱི་མཁས་པ། ཆོས་བརྒྱུད་རིས་མེད་ཀྱི་མཁས་ནས་ཐོན་པའི་མཁས་དབང་གྲུབ་པའི་སྐྱེས་བུ་ཆེན་མོ་བསམ་གྱིས་མི་ཁྱབ་པ། འོ་དེ་ནས་ཅིག་ཡིན་པ་དེ་ནས་རེད། མདོར་ན་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ད་ཅིག་ང་ཚོས་འོ་དེ་ནས་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་ལྟ་བུ་ཅིག་ད་ཅིག་ད་ལྟའི་ཆར་བྱུང་མ་མྱོང་བ་ལྟ་བུ་ཅིག་ཆགས་འདུག་པ་རེད། ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་བྱོན་ཚུན་ཆོད་བསམ་བློ་བཏང་ན་ད་དཔལ་ལྡན་རྒྱལ་བ་ཇོ་ནང་བ་སོགས་མཚོན་པ་ཡིན་ན། དེ་ནས་མཁས་ཤིང་གྲུབ་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ལས་ད་ཚུན་ཆོད་བྱུང་མ་མྱོང་བ་ལྟ་བུ་ཅིག་ཆགས་འདུག་ཡོད་པ་དེ་རེད་ལས། དེ་མ་ཟད་བོད་ཁ་བ་གངས་ཅན་གཞུང་བཤད་ན་ཡང་དེ་ནས་རང་རང་སོ་སོའི་ཆོས་བརྒྱུད་རང་རང་སོ་སོའི་ངོས་ནས་རང་རང་སོ་སོའི་རྩ་ཆེན་ཡོད་ཀྱི་རེད། མཐོང་ཆེན་ཡོད་ཀྱི་རེད། ཁྱད་འཕགས་ཡོད་ཀྱི་རེད། ད་དངོས་གནས་དོན་དངོས་གནས་ལུགས་བསམ་བློ་བཏང་ན་མདོ་སྔགས་རིག་གནས་ཆ་ཚང་བ་ཅིག་ཐོགས་པ་མེད་པ་རེད། དེ་ནས་ཅིག་དེ་ནས་སྟོང་མཁས་པ་ཆེན་པོ་ཡིན་པ་དེ་དང་དེ་མ་ཟད་དེ་ནས་གྲུབ་པའི་དབང་ཕྱུག་རྟོགས་པ་ཆེན་པོའི་སར་གཤེགས་པའི་མཁས་གྲུབ་བསམ་གྱིས་མི་ཁྱབ་པ་ནི་ཕལ་ཆེར་དེ་ནས་ཅིག་བྱུང་མ་མྱོང་ཟེར་ན་དེ་ནས་ཅིག་མི་ཆོག་པ་མེད་པ་ལྟ་བུ་ཅིག་ཆགས་འདུག་ཡོད་པ་དེ་ནས་རེད་ན། འོ་དེའི་རྒྱུ་མཚན་གྱིས་མདོར་ན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་རྣམ་རྒྱལ་རང་རང་སོ་སོའི་གསོལ་འདེབས་རེ་འདོན་རྒྱུ་དང་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་ད་གི་དེ་ང་ཚོའི་མཚན་སྔགས་རེ་འདོན་རྒྱུ། འོ་དེ་ནི་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་འདུག་ཡོད་རེད་ནི། རང་རང་སོ་སོའི་མེ་ཏོག་ལྷ་བའི་ལྷ་སྐལ་ཟེར་གྱི་འདུག་རེད། རང་རང་སོ་སོ་དེ་ནི་ཅིག་དཔལ་ལྡན་རྒྱལ་བ་ཇོ་ནང་བ་ཅིག་ཡིན་ན་དཔལ་ལྡན་རྒྱལ་བ་ཇོ་ནང་བའི་དེ་ནི་ཆོས་ཀྱི་དེ་ནི་ཅིག་ད་དཔལ་ཡོན་ཟེར་ན་འདྲ་གི་དེའི་དེ་ནི་འོད་རླབས་ཀྱི་འོག་སུ་རང་ཉིད་སྐྱེས་སོང་བ་དེ་ནི་རེད་ནི། དེ་རང་རང་སོ་སོའི་ལས་དང་སྨོན་ལམ་གྱིས་ཐེབས་སོང་བ་ཅིག་རེད་ནི། དེས་ན་རང་རང་སོ་སོའི་དེ་ལ་སྨོན་ལམ་བརྒྱབ་དེ་ཉམས་བཞེས་མཛད། འོ་དེ་ནི་བྱས་ན་ཡག་པོ་ཡོད་རེད་ཞུ་རྒྱུ་དེ་ནི་ཅིག་རེད། དེས་ན་ང་ཚོས་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་དེ་ནས་གསུང་འབུམ་པོ་ཏི་མང་བ་ཟིག་བརྩམས་བཞག་ཡོད་ན། དེ་ང་ཚོས་ཡང་མཆོད་ཁང་ན་བརྩིགས་བཞག་གི་མཆོད་མེ་ཟིག་ངན་སོང་བརྩམས་བཞག་གི་བ་དེ་ནས་མ་དེ་ནས་ཡིན་ན་སངས་རྒྱས་བཅོམ་ལྡན་འདས་བཀའ་འགྱུར་པོ་ཏི་100ལྷག་ཙམ་ཡོད་རེད། བསྟན་འགྱུར་དེ་ནས་པོ་ཏི་217 དེ་ནས་17 ཡོད་རེད། དེ་ཐམས་ཅད་ཀྱི་དེ་ནས་ཆོག་གི་ཡོད་རེད། ད་ཡིན་ན་ཡང་ང་ཚོས་དེ་ནས་དེ་དག་གོ་མི་ཐུབ་པ་ང་ཚོའི་ཆེད་དུ་བྱེད་དུ་བྱ་ཅིག་ཁ་གསར་བ་ཞལ་གསར་བ་དེ་ནས་ཆ་ཚང་བ་དེ་རེད་ཅིག་བརྩམས་བཞག་ན་ང་ཚོས་དེ་ནས་སློབ་དེབ་ཅིག་འདུ་ཤེས་བྱས་ནས་སློབ་སྦྱོང་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། གསེར་ཐང་མཛད་པ་ཀུན་གྱི་མཛད་པ་ནི་གསུང་གི་མཛད་པ་རེད་ནི། དེས་ན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་དངོས་སུ་ཞལ་མཇལ་གསུང་ཐུབ་པ་ཡིན་ན་ཡང་ཁོང་གིས་བརྩམས་བཞག་པའི་མདོ་རྒྱུད་ཀྱི་གཞུང་དེ་དག་ལས་ལྷག་ཟིག་ང་ཚོ་དེ་ནས་དཔེ་བརྗོད་བྱས་ནས་མ་སོང་བ་དེ་དག་གསར་དུ་སོང་ཡོང་བ་དེ་ནས་ཡོད་ཀྱི་མ་རེད་ནི། འོ་དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱིས་ན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་གསུང་དེ་དག་འོ་རྩ་ཆེན་མཐོང་ཆེན་བྱས་ནས་དེ་དག་རང་རང་ཚོ་ཐོས་བསམ་སྒོམ་གསུམ་རུ་བྱས་ཀྱི་འཆད་རྩོད་རྩོམ་གསུམ་རུ་བྱས་ཀྱི་དེ་གལ་ཏེ་མ་ཐུབ་ན་ཐ་ན་ཡང་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་གསུང་དེ་དག་རང་རང་སོ་སོའི་ཞལ་འདོན་རེ་མཛད་ཀྱི་ཁ་འདོན་རེ་མཛད་ཀྱི་འོ་དེ་ནས་དམ་པ་དག་སྣང་རེ་བྱས་མོས་གུས་རེ་བྱས་ཀྱི་ད་ཧ་ཅང་གལ་ཆེན་པོ་རེད་ཅེས་བྱུང་། ད་དེ་རིང་ངས་ཅང་གྲ་སྒྲིག་གང་ཡང་མེད་ད་ནི་ད་རང་གི་ཡང་བསམ་ཚུལ་ཙམ་ཙམ་མ་དེ་ནས་རགས་རིམ་ཙམ་ཞུས་བཞག་པ་དེ་ཡིན། དེ་མ་གཏོགས་དེ་རིང་ཆ་ཅང་ཞུ་རྒྱུ་མེད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།